དེ་ནས་རྒྱལ་གཅེས་དང་རྒྱལ་གཅེས་གཉིས་ཀྱི་ཁྱད་པར་ཞུ་གི་ཡིན། རྒྱལ་གཅེས་ལབ་པའི་སྐབས་སུ་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། གའོ་ཅ་འགྲེང་བུ་གཅེས་ས་གཅེས། རང་གི་རྒྱལ་ཁབ་ལ་གཅེས་པ། རང་གི་ཕ་ཡུལ་ལ་གཅེས་པ་འདི་རྒྱལ་གཅེས་ཟེར་གྱི་ཡོད་རེད། ཨིན་ཇིའི་སྐད་ནང་ལ་པེ་ཊི་རི་ཡོ་ཊི་ཛམ་ཟེར་དེ་ཏག་ཏག་ཆགས་ཀྱི་ཡོད་རེད། སྐབས་འགར་ནེ་ཤ་ནལ་ལི་ཛམ་ཡང་ལབ་ཀྱི་ཡོད་ཆོག་གི་རེད། ཡིན་ན་ཡང་རྒྱལ་གཅེས་དེ་ད་ཚིག་ཉེ་ཤོས་རུ་བསྒྱུར་བ་ཡིན་ན་ཨ་ནི་པེ་ཊི་རི་ཡོ་ཊི་ཛམ་ཟེར་གྱི་ཡོད་རེད། རང་གི་རྒྱལ་ཁབ་ལ་གཅེས་པ་དམ་ཚིག་མཐུན་པ། ད་ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། བའོ་ཅ་བཏགས་བཅེ་ལབ་པ་ཡིན་ན། རྒྱལ་གཅེས་ལབ་པའི་སྐབས་སུ་ཨ་ནི་ཁྲིམས་ཀྱིས་གཏན་འབེབས་བྱས་པའི་གནས་ཚུལ་ཞིག་ལ་ལབ་ཀྱི་ཡོད་རེད། ཡིན་ནའི་སྒྲ་དེ་དག་ཆ་རྦད་ལོགས་ཀ་རེད་དེ། ང་ཚོ་རྣ་བས་ཐོས་པའི་སྐབས་སུ་འདྲ་བོ་འདྲ་བོ་ཞིག་གོ་གི་འདུག་ཨ། རྒྱལ་གཅེས་ལབ་པའི་སྐབས་སུ་ཨ་ནི་རྒྱལ་ཁབ་ལ་གཅེས་པ་བསམ་བཏང་། རྒྱལ་གཅེས་ལབ་པའི་སྐབས་སུ་ཁྲིམས་ཀྱིས་གཏན་འབེབས་བྱས་དེ་ཚོ་ཚིག་ཡོད་རེད། ང་རང་ཚོ་བོད་མིའི་ཨ་ནི་འཛིན་སྐྱོང་གི་ཁོར་ཡུག་ལ་མཚོན་པ་ཡིན་ན། བཙན་བྱོལ་བོད་མི་ཚང་མས་ཨ་ནི་དཔྱ་ཁྲལ་ལག་དེབ་ལྗང་ཁུ་བོད་མིའི་སྒྲིག་འཛུགས་ལ་ཕུལ་དགོས་ཀྱི་ཡོད་རེད་བ། ཕུལ་དགོས་པ་འདི་ཨ་ནི་རྒྱལ་གཅེས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། བའོ་ཅ་བཏགས་བཅེ། རྒྱལ་ཁབ་ལ་གཅེས་པ་དེ་འདྲ་དམིགས་བསལ་གང་ཡང་མ་རེད། ཡུལ་མི་ཡིན་པའི་རྒྱུ་མཚན་ལ་བརྟེན་ནས། སི་ཊི་ཛན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཀྱི་རེད། དཔྱ་ཁྲལ་རེད། ཡིན་གཅིག་མིན་གཅིག་ཕུལ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། མང་གཙོའི་ལུང་པའི་ནང་ལ་ཨ་ནི་ལུང་པའི་མི་དེ་ཚོས་རང་གི་ལུང་པ་དང་རྒྱལ་ཁབ་ལ་ཨ་ནི་ཐོབ་ཐང་དང་ལས་འགན་གཉིས་ཡོད་པ་དེ་གཉིས་ཀ་སྒྲུབ་དགོས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ལག་དེབ་ལྗང་ཁུ་དཔྱ་ཁྲལ་དེ་ང་རང་ཚོ་ལས་འགན་རེད་དེ་ཡོད་རེད། གཞུང་ངོས་ནས་བསམ་བཏང་མཁན་ཡིན་ན་རྒྱལ་གཅེས་རེད་དེ་ཡོད་རེད། ཁ་ཤས་སྤྲད་དགོས་པ་དང་ཁ་ཤས་སྤྲད་མི་དགོས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། གལ་སྲིད་བོད་མི་ཡིན་ན་བོད་མིའི་གི་ཉུང་མཐའི་ལས་འགན་དེ་ཨ་ནི་ལག་དེབ་ལྗང་ཁུ་དེ་ཏག་ཏག་ཕུལ་དགོས་ཀྱི་ཡོད་རེད། འདི་ལ་རྒྱལ་གཅེས་ཟེར་དགོས་རེད། ད་གལ་སྲིད་ཉུང་མཐའི་གི་འདི་མ་ཡིན་པ་བྱས་འཕར་མ་ཨ་ནི་སྒོར་མོ་ག་ཚོད་ཕུལ་གྱི་ཡིན་ནའི། ཌོ་ལར་ག་ཚོད་ཕུལ་གྱི་ཡིན་ནའི། འདི་རྒྱལ་གཅེས་ཕྱི་མ་དེ་མ་རེད། ཁྲིམས་ཀྱིས་གཏན་འབེབས་བྱས་པ་དེ་འདྲ་མ་རེད། གང་ཡིན་ཟེར་ན། འཕར་མ་འདི་ངེས་པར་དུ་ཕུལ་དགོས་ཀྱི་རེད་ལབ་ཡ་ཡོད་མ་རེད། ཡིན་ནའི་སོ་སོས་རྒྱལ་ཁབ་ལ་གཅེས་པ་བྱས་བྱས་རྒྱལ་ཁབ་ཀྱི་འགྲོ་གྲོན་ལ་ཕན་གྱི་རེད་བསམ་བྱས་འཕར་མ་སྤྲད་པ་ཡིན་ན། འདིའི་བསམ་བློའི་ནང་ལ་གཅིག་བྱས་ན་ཨ་ནི་རྒྱལ་ཁབ་ལ་བརྩེ་བའི་བསམ་བློ་དེ་ཡོད་ཆོག་རེད། ལབ་མི་ཆོག་པ་དེ་འདྲ་གང་ཡང་མ་རེད། དེ་ཡིན་ན་ཏན་ཏན་རྒྱལ་གཅེས་མ་དངུལ་ཆགས་ཀྱི་རེད། ཡིན་ནའི་ཚང་མས་ཕུལ་དགོས་ཡ་དེ་རྒྱལ་གཅེས་མ་དངུལ་མ་རེད། ཡིན་ནའི་རྒྱལ་གཅེས་དཔྱ་ཁྲལ་གྱི་སྐད་ཆ་དེ་ཡོད་རེད། འོ་ད་རྒྱལ་གཅེས་དང་རྒྱལ་གཅེས་ཀྱི་དག་ཆ་དེ་ཡག་པོ་ཅིག་མཁྱེན་སོང་ན། དེས་དྲངས་པའི་དོན་དག་དང་གོ་བ་ལ་ཡང་ཁྱད་པར་གསལ་པོ་ཆགས་ཀྱི་རེད་ཞུ་ཡིན། མདོར་བསྡུས་པ་ཡིན་ན། ཨ་ནི་དཔྱ་ཁྲལ་ལག་དེབ་འདི་ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། བའོ་ཅ་བཏགས་བཅེ་རེད། བོད་མི་བྱེད་འདོད་མེད་ན། ཁྲིམས་ཐོག་ནས་བོད་མི་བྱེད་འདོད་མེད་པ་ཡིན་ན། ཨ་ནི་ངེས་པར་དུ་ཕུལ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ནུབ་ཕྱོགས་རྒྱལ་ཁབ་ལ་བཞུགས་པ་གང་ཞིག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ནང་གི་ཨ་ནི་ཆ་ཤས་ལེན་སྙིང་བྲོ་གི་མི་འདུག་ན། བོད་མི་ཡིན་གསུང་འདོད་མེད་ན། ཨ་ནི་རྒྱལ་གཅེས་མ་ཕུལ་བ་ཡིན་ནའི་ཡིན་གཅིག་མིན་གཅིག་ཕུལ་དགོས་ཟེར་དེ་འདྲ་ཡོད་མ་རེད། ཡིན་ནའི་བོད་མི་ཡིན་པ་གང་ཞིག་ལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆ་ཤས་ལེན་མཁན་ཅིག་ཡིན་ན་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད། དེ་ཁོ་རང་གི་ལས་འགན་རེད་དེ། འོ་རྒྱལ་གཅེས་དང་རྒྱལ་གཅེས་ཀྱི་ཁྱད་པར་འདུག་ཟེར། ཚིག་ལས་སླ་པོ་ཅིག་ཞུས་པ་ཡིན་ན་རྒྱལ་གཅེས། བའོ་ཅ་བཏགས་བཅེ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། བའོ་ཅ་བཏགས་བཅེ། ཕུལ་ཡས་ཀྱི་དངུལ་འདི་ཁྲལ། ཊེག་སི། ད་འཕར་མ་ཕུལ་བ་ཡིན་ན་ཊེག་སི་མ་རེད་བ། དེ་ཡིན་པ་སོང་ཙང་རྒྱལ་གཅེས་དང་པོ་དེ་ཆགས་ཀྱི་ཡོད་རེད། ད་དེ་རྒྱལ་གཅེས་དང་རྒྱལ་གཅེས་བྱས། དེ་ནས་མནའ་འབྲེལ་དང་མནའ་འབྲེལ་ཟེར། ད་མནའ་འབྲེལ་མནའ་འབྲེལ་ལབ་པའི་སྐབས་སུ་རྣ་བས་ཐོས་པའི་སྐབས་སུ་གཅིག་པ་གཅིག་རྐྱང་རེད་བ། ཡིན་ན་ཡང་མིག་གིས་ཡི་གེ་ལ་ལྟ་བའི་སྐབས་སུ་གཅིག་ལ་སྔོན་འཇུག་ག་ཡོད་རེད། གའོ་ན་འ་མནའ་ཡོད་རེད། འའོ་བ་ར་བཏགས་འབྲ་འགྲེང་བུ་འབྲ་ལ་ཡོད་རེད། གཞན་དེ་ལ་མའོ་ན་འ་མནའ་ཡོད་རེད། བྱས་ཙང་གའོ་ན་འ་མནའ་ལབ་པའི་སྐབས་སུ་ གནའ་སྔ་མོའི་འབྲེལ་བ་ཟེར་གི་རེད། དཔེར་ན་རྒྱ་གར་དང་བོད་ལ་བསམ་བཏང་གི་ཡིན་ན། ཆོས་དང་རིག་གཞུང་གི་འབྲེལ་བ་ཡོད་རེད་བ། འོ་ད་དེའི་འབྲེལ་བ་དེ་ལ་གནའ་སྔ་མོའི་འབྲེལ་བ་ཟེར། འདི་སྔ་མོ་འབྲེལ་བ་བྱུང་ཚར་རེད། ད་ལྟ་ཡིན་ནའི་སྲུང་བརྩི་ཞུ་ཡས་ཅིག་མ་གཏོགས་དུས་ཚོད་ཡོལ་ཡས་དེ་འདྲ་གང་ཡང་ཡོད་མ་རེད། གནའ་སྔ་མོ་དེ་དུས་ཚོད་ཡོལ་ཚར་བ་རེད། དེའི་གི་རིག་གཞུང་དེ་ད་ལྟ་གནས་ཡོད་ན་གནའ་སྔ་མོའི་རིག་གཞུང་གི་རྒྱུ་མཚན་དུ་བྱས་བྱས་ད་ལྟ་ཡང་རྒྱལ་ཁབ་འདི་ལ་མནའ་འབྲེལ་ཡོད་ཡོད་པ་རེད། བོད་པའི་ཆོས་དང་རིག་གཞུང་ཚང་མ་ལོ་རྒྱ་གར་དང་འབྲེལ་བ་ཡོད་པ་སོང་ཙང་དེའི་ཆ་ནས་རྒྱ་གར་ལ་གནའ་བོའི་གི་འབྲེལ་བ་ཡོད་རེད་ཞུ། ད་ཕྱི་མ་མའོ་ན་ན་ཨོ་བྷ་ར་ཏ་དྲ་དྲ་མུ་ར་ལ་རི་ལ་ཟེར་དེ། མནའ་ཟེར་དེ་མནའ་སྐྱེལ་བའི་གི་དག་ཆ་ལ་འགྲོ་གི་རེད་བ། ད་འདིར་མནའ་སྐྱེལ་བ་ལབ་པའི་སྐབས་སུ་གང་ལྟར་ཕན་ཚུན་སྐད་ཆ་བཤད་བྱས། དུས་ཚོད་ངེས་ཅན་གྱི་ནང་ལ་འབྲེལ་བ་དེ་ཉར་གི་ཡིན་ཟེར་བྱས་ཆིངས་ཡིག་བཞག་ཡང་མིན་ན་ཡི་གེ་བཞག་འོ་ཡིག་འབྲེལ་གྱི་ཐོག་ནས་ཨ་གི་རི་མེན་ཊི་གི་ཐོག་ནས་འབྲེལ་བ་ཉར་གི་འདུག་ན་མནའ་འབྲེལ་ཟེར་གི་རེད། ད་ངས་བེད་སྤྱོད་གོ་ཡ་བྱས་པ་ཡིན་ན་ཀོ་མོན་ཝེལ་ཐི་ཀན་ཊི་རིས་དེ་ཚོ་ཨ་ནི་མའོ་ན་ན་ཨོ་བྷ་ར་ཏ་དྲ་དྲ་མུ་ར་ལ་རི་ལ་བེད་སྤྱོད་དེ་འདྲ་བྱེད་ཀྱི་རེད་དྲན་གི་འདུག་ཁོ་རང་ཚོ་སྐད་ཆ་རེ་བ་བྱས་བྱས་ཨ་ནི། Commonwealth countries སྔ་མོ་དབྱིན་ཇི་གིས་དབང་སྒྱུར་བྱས་པའི་འོག་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་རུག་རུག་བྱས་བྱས་ཨ་ནི་ཚོགས་པ་དང་མ་སོང་ན་རུག་རུག་བྱས་པ་ཡིན་ན་དེ་འདྲའི་གི་འབྲེལ་བ་ཉར་ཡས་ཀྱི་ཨ་ནི་ཅིག་གན་རྒྱ་ཡིན་ནའི་རེད། ཕྱག་རྒྱ་ཡིན་ནའི་རེད། ཨ་ནི་ཕན་ཚུན་ག་རེ་ཡོད་ན་དེ་ལ་མནའ་འབྲེལ་ཟེར་གྱི་རེད། དེ་ཡིན་པ་སོང་ཙང་འདི་ལ་དུས་ཚོད་ངེས་ཅན་ཅིག་ཡོད་ཀྱི་རེད། དུས་ཚོད་དེ་རྫོགས་སོང་ན་ཨ་ནི་འབྲེལ་བ་དེ་ཞིག་འགྲོ་གི་ཡོད་ཀྱི་རེད། དཔེར་ན་ཚོང་ཐོག་ལ་རྒྱལ་ཁབ་གཉིས་འབྲེལ་བ་བྱེད་ཀྱི་ཡོད་ན་ཨ་ནི་ཡིག་ཆ་བཞག་དགོས་རེད་བ། ཡིག་ཆ་བཞག་པའི་སྐབས་སུ་ལ་མནའ་འབྲེལ་བཞག་ལབ་ཡིན་ན་ཏག་ཏག་བསྡད་ཀྱི་རེད་དྲན་གྱི་འདུག་མའོ་ན་ན་ཟེར་མཁན་འདི་མནའ་སྐྱེལ་བའི་གི་གོ་བ་བསམ་བཏང་པའི་སྐབས་སུ་ལ་ད་ཅིག་སྐད་ཆ་བཤད་ཅིག་ཐག་གཅོད་བྱེད་པའི་སྐད་ཆ་རེད། སྤྱིར་བཏང་མའོ་ན་ན་ཟེར་མཁན་འདི་མནའ་མ་དང་མག་པ་ལ་ཡང་འགྲོ་གི་རེད། མནའ་འབྲེལ་ལབ་པའི་སྐབས་སུ་མནའ་མ་གི་ཆ་ནས་འབྲེལ་བ་ཡོད་པ་འདི་འདྲ་ལ་ཡང་འགྲོ་ཆོག་གི་རེད་བ། ད་འདི་སྐབས་ཐོག་སྐབས་ཐོག་ལྟ་ཡ་རེད་དེ། ཁྱིམ་ཚང་གཅིག་གི་འབྲེལ་བ་བསམ་བཏང་མཁན་ཡིན་ན་ཨ་ནི་མནའ་མའི་ཕྱོགས་ནས་འབྲེལ་བ་ལ་གོ་ཆོག་གི་རེད། རྒྱལ་ཁབ་ཅིག་དང་ལུང་པ་ཅིག་ལ་བསམ་བཏང་མཁན་ཡིན་ན་ཚོང་དང་ཤེས་ཡོན་དང་དེ་འདྲ་གི་ཐོག་ལ་ཕན་ཚུན་གྲོས་བསྡུར་བྱས་བྱས་ས་ཡིག་བརྒྱབ་པའི་གི་ཡིག་ཆ་དེ་འདྲ་བཟོས་བྱས་དེ་ནས་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་བྱས་པ་ཡིན་ན་མའོ་ན་ན་འབྲི་དགོས་རེད། དེ་ནས་བྱ་བྲལ་དང་བྱ་བྲལ་ཟེར། ཁ་ཤས་ཀྱིས་བྱ་བྲལ་ཟེར། འདི་ཁྱད་པར་གང་ཡང་ཡོད་མ་རེད། ཀློག་སྟངས་ཀྱི་ཁྱད་པར་བ། བ་ཡ་བཏགས་བྱ། བ་ར་བཏགས་བྲ་ལ་བྲལ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། བྱ་བ་དང་བྲལ་བ་ཟེར། བྱ་བ་དང་བྲལ་བ་ལབ་པའི་སྐབས་སུ་ཨ་ནི་ད་ཕལ་ཆེར་འཇིག་རྟེན་གྱི་བྱ་བ་དང་ཁ་བྲལ་བ་ཟེར། ཁ་བྲལ་བ་ལབ་པའི་སྐབས་སུ་བ་ར་བཏགས་བྲ་ལ་བྲལ་བྲིས་པ་རེད། བྱས་ཙང་མཚམས་པ་དེ་ཚོ་དང་སྒོམ་ཆེན་པ་དེ་ཚོ་རྣལ་འབྱོར་པ་དེ་ཚོ་ཨ་ནི་ང་རང་ཚོ་འཛམ་བུ་གླིང་གི་ཚོང་རེད། སྲིད་དོན་རེད། འོ་དེ་འདྲའི་ཐོག་ལ་ཇུས་གཏོགས་བྱེད་ཀྱི་མེད་པ་སོང་ཙང་ཁོང་རྣམ་པ་ཚོ་བྱ་བྲལ་རེད་ཟེར། སྒོམ་ཉམས་ལེན་བྱས། ཐོས་པ་ཡི་བྱས། ཁ་འདོན་དགེ་སྦྱོར་བྱས། ཚོགས་བསགས་སྒྲིབ་སྦྱོང་བྱས། དེ་འདྲའི་ཐོག་ནས་ཉམས་བཞེས་གནང་མཁན་ཚོ་ལ་བྱ་བྲལ་ཟེར། དེ་འགྲེང་བུ་མེད་པ་དེ་ཡིན་རེད། ད་གལ་སྲིད་འགྲེང་བུ་ཡོད་ན། ཨ་ནི་བ་ཡ་བཏགས་བྱ། བ་ར་བཏགས་བྲ་འགྲེང་བུ་བྲ་ལ་བྲེལ་ཟེར། དེ་བྱ་བྲལ་ཟེར་བའི་སྐབས་སུ་ལ་ལས་ཀ་ལ་བྲེལ་བ་ཡོད་པ་ཟེར། ད་རེས་སང་ཉིན་དུས་རབས་21ནང་ལ་མི་ཚང་མ་ལོ་སྔར་དང་མ་འདྲ་བའི་ལས་ཀ་ལ་བྲེལ་བ་ཞེ་པོ་ཅིག་ཡོད་རེད་བ། གནས་སྟངས་ཁག་པོ་ཆགས་ཡིན་པ་སོང་ཙང་བྲེལ་བ་མ་བྱས་ཀ་མེད་ཆགས་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ལ་ཨ་ནི་བྱ་བྲེལ་འགྲེང་བུ་ཡོད་པ་དེ་བྲིས་པ་རེད། Busy schedule འོ་དེ་འདྲ་རེད། དང་པོ་དེ་ག་རེ་ཟེར་ན་བྱ་བ་ངན་པ་དང་ཁ་བྲལ་བ། གཉིས་པ་དེ་བྱ་བའི་གི་ལས་ལ་བྲེལ་བ་བྱས་ནས་བཞུགས་པ་ལ་གོ་དགོས་རེད། དེ་ནས་བོང་དང་བོངས་ལབ་པའི་སྐབས་སུ་བ་ན་རོ་བོ་ང་བོང་དང་བ་ན་རོ་བོ་ང་ས་བོངས། གཅིག་ལ་ཡང་འཇུག་ཡོད་རེད། གཅིག་ལ་ཡང་འཇུག་ཡོད་མ་རེད། ཡང་འཇུག་མེད་པ་བསམ་བཏང་མཁན་ཡིན་ན། གཅིག་བོང་བུ་ལ་གོ་གི་རེད། བོང་གུ་ལ་གོ་གི་རེད། དུད་འགྲོ་གཅིག་ལ་བོང་བུ་ཟེར་བ། Ass, donkey. ཡང་ན་བོང་བ་ལབ་པ་ག་དུས་ས་རྡོག་རྡོག་དེ་འདྲ་ཟེར་གི་རེད། བོང་བ་སེར་སེར། ས་རྡོག་རྡོག་དེ་འདྲ། བ་ན་རོ་བོ་ང་ས་བོངས་ལབ་ཡིན་ན་ཤོང་ཚད་འདྲ་པོ། ཆེ་ཆུང་ལ་གོ་གི་རེད། བྱས་ཙང་ཆེ་ཆུང་ལ་གོ་བའི་སྐབས་སུ་ཡང་འཇུག་ཡོད་རེད། འདི་གལ་སྲིད་ཆུ་ལྟ་བུ་འོ་མ་ལྟ་བུ་ཡིན་ན་ཤོང་ཚད་ལ་གོ་གི་རེད། དེ་མ་ཡིན་པ་ཡིན་ན་ཁ་ད་བོངས་ཚད་རང་རེད། ཕྱིའི་གི་གཟུགས་ཆེ་ཆུང་སོགས་རེད། ངག་ནས་འདོན་པའི་སྐབས་སུ་ཨ་ནི་ཡང་འཇུག་ཡོད་པ་དང་མེད་པ་གཉིས་ལ་ཁྱད་པར་དེ་ཙམ་མེད་པ་སོང་ཙང་ནོར་ས་ཡོད་རེད། བྱས་ཙང་བོང་ཚད་ལབ་པའི་སྐབས་སུ་ཤོང་ཚད་ལ་གོ། དེ་ནས་ཕས་རྒོལ་དང་ཕས་རྒོལ། ད་དེ་དོན་དག་ཕལ་ལྡོག་ཕྱོགས་རེད། འཇིག་རྟེན་པ་ཅིག་ལ་བསམ་བཏང་མཁན་ཡིན་ན། ཕར་རྒོལ་འདི་སྡུག་ཅག་བརྩི་གི་རེད། ཕས་རྒོལ་འདི་སྡུག་ཅག་བརྩི་གི་མ་རེད། ཕར་རྒོལ་ཟེར་མཁན་འདི་ཨ་ནི་དམག་རེ་རྒྱག་དགོས་བྱུང་སོང་ན་དང་པོ་ཕར་ཨ་ནི་བསྙད་བརྐོ་མཁན་འདི་ལ་ཕར་རྒོལ་ཟེར་གི་རེད། ཡང་ན་དམག་དང་པོ་རྒྱབ་མཁན་འདི་ལ་ཕར་རྒོལ་ཟེར་གི་རེད། འདི་ཡག་པོ་བརྩི་གི་མ་རེད། འཛམ་བུ་གླིང་འདིའི་ནང་ལ་མི་དཔའ་བོ་ཟེར་མཁན་འདི་ཕར་རྒོལ་ནམ་ཡང་མི་བྱེད་པ་རེད། ཚུར་རྒོལ་བྱུང་སོང་ན་ཡན་པོར་མི་གཏོང་བ་ཟེར་བ་རེད། ཡན་པོར་མི་གཏོང་བའི་སྐབས་སུ་ལ་ཨ་ནི་ཕར་དམག་བརྒྱབ་པ་ཡིན་ན་དེ་ལ་ཕས་རྒོལ་ཟེར་གི་རེད། ནམ་རྒྱུན་རྒྱ་གར་ཚོས་པ་ཀི་སི་ཐན་ལ་ཨ་ནི་དམག་གི་འབྲེལ་བ་ཉེ་བའི་སྐབས་སུ་ཁོ་ཚོས་ནམ་ཡང་ཕར་རྒོལ་བྱེད་ཀྱི་མེད་ཟེར་བ་རེད། སྔ་མོ་ཡིན་ན། ཡིན་ན་ཡང་ཚུར་ང་ཚོ་ལ་ཨ་ནི་དམག་བརྒྱབ་སོང་ན་ཡན་པོར་གཏོང་གི་མེད། བྱས་ཙང་ཕས་རྒོལ་དང་ཕར་རྒོལ་ཁྱད་པར་དེ་རེད། ད་རེས་སང་ཉིན་རྒྱ་གར་གྱི་ས་མཚམས་ཁག་ལ་surgical strikes ལབ་པའི་སྐབས་སུ་ཨ་ནི་མཚོན་མང་པོ་འཕེན་བྱས་བྱས་པ་ཚང་མ་ལོ་ཕར་རྒོལ་མིན་ཟེར་བ་རེད། ཕས་རྒོལ་ཡིན་ཟེར། དེའི་སྔོན་ལ་ཨ་ནི་དྲག་སྤྱོད་པ་ཚོས་ཨ་ནི་རྒྱ་གར་གྱི་ས་མཚམས་ལ་གནོད་པ་མང་པོ་སྐྱེལ་ཡོད་པ་སོང་དེའི་ལན་ལ་ཡིན་པ་སོང་ཙང་ཕས་རྒོལ་ཆགས་ཀྱི་ཡོད་རེད། ཕར་རྒོལ་ཆགས་ཀྱི་ཡོད་མ་རེད། ད་གལ་སྲིད་པ་ཀི་སི་ཐན་གྱི་ཚུར་ལ་གནོད་པ་ཁྱོན་ནས་མ་སྐྱེལ་བ་ཞིག་རྒྱ་གར་གྱི་ཕར་བརྙས་བཅོས་བྱེད་ཀྱི་འདུག་ན་ཨ་ནི་ཕར་རྒོལ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱ་གར་ལྟ་བུ་རྒྱལ་ཁབ་ཆེན་པོ་དེ་ཚོ་ཨ་ནི་ལོ་རྒྱུས་རིང་པོ་ཡོད་མཁན་ཚོ་སྤོབས་པ་ཞེ་དྲག་ཡོད་པ་སོང་ཙང་ཕར་རྒོལ་མི་བྱེད་ཟེར། ཡིན་ནའི་ཚུར་རྒོལ་ཡན་པོར་གཏོང་གི་མེད་ལབ་པའི་སྐབས་སུ་ལ་ཕས་རྒོལ་བྱེད་ཀྱི་ཡོད་རེད། ད་བོད་ལ་བསམ་བཏང་མཁན་ཡིན་ན། ད་ང་ཚོ་ཚང་མས་མཁྱེན་མཁྱེན་རེད། རྒྱ་མིས་ཨ་ནི་བོད་ལ་ཕར་རྒོལ་བྱས་པ་རེད། བོད་པ་ཚོས་ཕར་རྒོལ་ནམ་ཡང་བྱས་ཡོད་མ་རེད། རྒྱ་མིས་ཚུར་ཕར་རྒོལ་བྱས་པ་རེད། རྒྱ་མིས་བོད་ལ་ཕར་རྒོལ་བྱས་ཡིན་པ་སོང་ཙང་། ཨ་ནི་བོད་པ་ཚོ་ནད་མ་རྒྱག་པ་བྱས་བྱས་ཨ་ནི་ཚུར་རྒོལ་ཡན་པོར་མི་གཏོང་བའི་གི་ཆེད་དུ་ཨ་ནི་དམག་སྒར་བཙུགས་སའི་ཆུ་བཞི་སྒང་དྲུག་དམག་སྒར་དང་། ད་བསྟན་སྲུང་དང་བླངས་དམག་སྒར་དང་། ད་ག་རེ་ལབ་དགོས་ཡིན་ནའི་འདི་ཚང་མ་ལོ་རྒྱ་མི་ལ་ཕར་དམག་བརྒྱབ་ཡོད་རེད་དེ། འདི་ཕར་རྒོལ་མ་རེད། ཚུར་རྒོལ་ཡན་པོར་མི་གཏོང་བའི་གི་དམག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཕས་རྒོལ་རེད་དེ། བྱས་ཙང་ཕར་རྒོལ་དང་ཕས་རྒོལ་ཟེར་མཁན་འདི་ཡིན་རྒྱུ་གཅིག་ཕ་ས་ཕས་རེད་དོ། ཕ་ར་ཕལ་རེད། ཕ་ར་ཕར་ལ། ཆོས་ཕྱོགས་ཀྱི་བལྟས་ན་གཅིག་བྱས་ན་གཉིས་ཀ་ཡག་པོ་ཡིན་གྱི་མ་རེད། ཡིན་ནའི་ཆབ་སྲིད་དོན་བསམ་བཏང་མཁན་ཡིན་ན་ཕར་རྒོལ་བྱས་ན་ཡག་པོ་མ་རེད། རྒྱ་མིས་བོད་ལ་ཕར་རྒོལ་བྱས་པ་རེད། དེ་ཡག་པོ་ཁྱོན་ནས་མ་རེད། བོད་མིས་ཕར་ག་ཚོད་ཐུབ་ཐུབ་ཀྱི་ཟེར་མཁན་དེ་ཕས་རྒོལ་རེད། དེ་རེད། ཁག་ཡོད་མ་རེད་བ། འོ་འདུག་སེ། བྱས་ཙང་ཕར་རྒོལ་དང་ཕས་རྒོལ་དེ་གོ་བ་ཡག་པོ་ཅིག་ལོན་དགོས་དཔེ་གལ་ཆེན་པོ་རེད། དེ་མིན་ན་རྩོམ་བྲིས་པའི་སྐབས་སུ་གོ་བ་ལྡོག་ཕྱོགས་ལེན་གྱི་རེད། དེ་ནས་བརྩེ་དང་བརྩེ་དེ་ཞེ་དྲག་ལས་སླ་པོ་འདུག་ཨ། ཕན་ཚུན་བརྩེ་བ་ཟེར་མཁན་འདི་ལ་སྔོན་འཇུག་བ་ཡོད་རེད། ཨ་ནི་རྩེད་མོ་ཟེར་མཁན་འདི་ལ་ཡོད་མ་རེད། འཇིག་དང་འཇིགས། འཇིག་ཟེར་ས་མེད་ན་འཇིག་རྟེན་ཟེར་གྱི་རེད། འཇིགས་ཟེར་ས་ཡོད་ཀྱི་ཡིན་ན་འཇིགས་མེད་ཟེར་གྱི་རེད། བྱས་ཙང་འཇིག་རྟེན་ལ་ས་མེད་པ་དང་འཇིགས་མེད་ལ་ས་ཡོད་པ་དེ་ད་དཀའ་ལས་མི་འདུག་བ། ཡིན་ན་ཡང་སྐབས་རེ་རིང་པོ་ངག་དབང་འཇིགས་སྐྲག་ཟེར་དེ་འདྲ་ཡོད་རེད། རིང་པོ་ངག་དབང་འཇིགས་སྐྲག་ལབ་པའི་སྐབས་སུ་མང་པོ་ཅིག་གིས་འཇིགས་སྐྲག་ལབ་པའི་སྐབས་སུ་ཨ་འུ་ཇ་གུ་ཇི་ག་ས་ཅིག་བྲིས་ཡོད་རེད། དེབ་ནང་ལ་དེ་འདྲ་བྱས་ཡོད་རེད། ཡིན་ནའི་འདི་འགྲིག་ཡོད་མ་རེད། འདི་ག་རེ་བྱས་འགྲིག་ཡོད་མ་རེད་ལབ་ཡིན་ན། འདི་རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་དོ་སྣང་མེད་པ་སོང་ཙང་ས་བྲིས་པ་རེད། རྒྱབ་ལྗོངས་ཀྱི་ཨ་ནི་ལོ་རྒྱུས་ལ་རྒྱུས་མངའ་ཡོད་པ་ཡིན་ན་འདི་འཇིགས་མེད་གསུང་གི་ཡོད་མ་རེད། འཇིགས་མེད་གྲགས་པ་གསུང་གི་ཡོད་མ་རེད། འཇིག་རྟེན་གྲགས་པ་གསུང་གི་ཡོད་རེད། བྱས་ཙང་འཇིག་རྟེན་གྲགས་པ་ཡིན་པ་སོང་ཙང་ས་མེད་པ་དེ་དགོས་ཀྱི་རེད། བྱས་ཙང་འཇིགས་སྐྲག་ལ་གཉིས་ཀ་ཡོང་སྲིད་ཟེར་བ། འཇིག་རྟེན་གྲགས་པ་ཡིན་ན་ས་མེད་པ་དེ་དགོས་རེད། འཇིགས་མེད་གྲགས་པ་ཡིན་ན་ས་ཡོད་པ་དགོས་རེད། རིང་པོ་ངག་དབང་འཇིགས་སྐྲག་ལྟ་བུ་ཡིན་ན་འཇིག་རྟེན་གྲགས་པ་ཡིན་པ་སོང་ཙང་ས་མེད་པ་དེ་བྲིས་དགོས། ས་ཡོད་པ་བྲིས་སོང་ན་དོན་དུ་ནོར་བསྡད་ཡོད་རེད། འོ་འདུག་ཟེར། དེ་ནང་བཞིན་དཔེར་ན་པཎ་ཆེན་བློ་བཟང་ཆོས་རྒྱན་ལྟ་བུ་ཡིན་ན། ཁ་ཤས་ནོར་བྱས་ཆོས་རྒྱལ་བྲིས་འདུག་ སྤྱིར་བཏང་ང་ཚོ་བོད་པའི་མིང་ལ་ཆོས་རྒྱལ་ཡོད་རེད། ཆོས་རྒྱལ་ཡོད་རེད། ཡིན་ནའི་པཎ་ཆེན་བློ་བཟང་ཆོས་རྒྱན་ཟེར་མཁན་དེ་ཆོས་རྒྱལ་བྲིས་ཆོག་མ་རེད། གང་ཡིན་ཟེར་ན་ཆོས་རྒྱལ་བྲིས་པ་ཡིན་ན་ཆོས་ཀྱི་རྒྱལ་པོ་ཟེར་གྱི་ཡོད་རེད། ཆོས་རྒྱན་བྲིས་སོང་ན་ཆོས་ཀྱི་རྒྱལ་མཚན་ཟེར་གྱི་རེད། པཎ་ཆེན་རིན་པོ་ཆེ་མཚན་ལ་ཆོས་ཀྱི་རྒྱལ་མཚན་ཞུ་གི་ཡོད་རེད་མ་གཏོགས་ཆོས་ཀྱི་རྒྱལ་པོ་ཞུ་གི་ཡོད་མ་རེད། བྱས་ཙང་ཆོས་རྒྱལ་དང་ཆོས་རྒྱན་གཉིས་ཀྱི་ཁྱད་པར་དེ་མཁྱེན་དགོས་རེད། ད་ནང་བཞིན་མངོན་བརྗོད་དང་མངོན་བརྗོད་ཟེར། མངོན་བརྗོད་ལབ་པ་སྐབས་སུ་བ་འོ་ར་ཅ་བཏགས་རྗ་ན་རོ་རྗོ་ད་བརྗོད་འབྲི་དགོས་རེད། རིག་གནས་ཆུང་བ་ལྔའི་ཨ་ནི་ནང་ཚན་མངོན་བརྗོད་ཟེར་བ་ཞིག་རེད་བ། ཉི་མའི་མངོན་བརྗོད། ཟླ་བའི་མངོན་བརྗོད། མདོར་ན་ཉི་མའི་མིང་གི་རྣམ་གྲངས། ཟླ་བའི་མིང་གི་རྣམ་གྲངས། གཞན་ཡང་གྲངས་ཀྱི་མངོན་བརྗོད། དོན་གཅིག་མིང་གི་རྣམ་གྲངས། མིང་གཅིག་དོན་མང་ལ་འཇུག་པ། འོ་དེ་ཚོར་མངོན་བརྗོད་ཟེར་གི་རེད། ད་མངོན་སྤྱོད་ལབ་ཡིན་ན་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་ལབ་ཡིན་ན་དྲག་པོ་མངོན་སྤྱོད་ཀྱི་ལས་ཟེར། གསང་སྔགས་ཀྱི་དྲག་ལས་འདི་འདྲས་བྱེད་ཡས་ཀྱི་ལས་འགུལ་ཟེར་ནས་མི་འདུག་ཆོ་ག་གཞུང་བསྐུར་བ་འདི་ཚོ་ལ་དྲག་པོ་མངོན་སྤྱོད་ལས་ཟེར། བྱས་ཙང་ས་པ་བཏགས་སྤ་ཡ་བཏགས་སྤ་སྤྱ་ན་རོ་སྤྱོ་ད་སྤྱོད་ཟེར་ན་wrathful activities ཆགས་ཀྱི་ཡོད་རེད། གཞན་པ་དེ་ཡིན་ན་མངོན་བརྗོད་ལབ་པ་སྐབས་སུ་མིང་གི་མངོན་བརྗོད་ཆགས་ཀྱི་ཡོད་རེད། ད་བཤད་སྒྲུབ་དང་དངོས་གྲུབ་ལབ་པ་སྐབས་སུ་གཉིས་ཀ་ལ་གྲུབ་གྲུབ་འདུག་བ། བྱས་ཙང་བཤད་སྒྲུབ་ལབ་པ་སྐབས་སུ་ཨ་ནི་བཤད་ལབ་པ་སྐབས་སུ་བཤད་གྲྭ་ལ་གོ་དགོས་རེད། གྲུབ་ལབ་པ་སྐབས་སུ་གྲུབ་གྲྭ་ལ་གོ་དགོས་རེད། བྱས་ཙང་བཤད་གྲྭ་དང་གྲུབ་གྲྭ་གི་གོ་བ་ཡོད་པ་སོང་ཙང་གྲུབ་ཟེར་མཁན་དེ་ས་མགོ་ཡིན་གཅིག་མིན་གཅིག་གོ་དགོས་རེད། ཚིག་དེ་ཞེ་དྲག་གི་རླབས་ཆེན་པོ་རེད། དགོན་པ་གཅིག་ལ་སློབ་སྦྱོང་བྱེད་པའི་སྐབས་སུ་གཙོ་བོ་སློབ་སྦྱོང་བྱེད་ཅིག་དང་། སློབ་སྦྱོང་བྱས་ཚར་བའི་རྗེས་སུ་སྒོམ་སྒྲུབ་ཉམས་ལེན་བྱེད་ཡས་ཀྱི་བསྟི་གནས་གཉིས་ཡོད་ན། སློབ་སྦྱོང་བྱེད་སའི་གི་ཨ་ནི་བསྟི་གནས་འདི་ལ་བཤད་གྲྭ་ཟེར་གྱི་རེད། བ་འོ་ཤ་བཏགས་བཤད། མདོར་ན་སྐད་ཆ་བཤད་པ་དང་དག་ཆ་གཅིག་པ་རེད་བ། བགྲོ་གླེང་བྱེད་པ་གོ། དེ་ནས་མཚམས་བསྙེན་སྒྲུབ་བྱེད་སའི་གི་བསྟི་གནས་འདི་ལ་གྲུབ་གྲྭ་ཟེར་གྱི་རེད། བྱས་ཙང་བཤད་སྒྲུབ་ལབ་པ་སྐབས་སུ་ཡིན་གཅིག་མིན་གཅིག་ས་མགོ་ཡོད་པ་དེ་བྲིས་དགོས་རེད། བཤད་གྲྭ་ལ་གཙོ་བོ་འདྲ་བོ་དེ་ལུང་གི་བསྟན་པ་དེ་འཆད་ཉན་བྱེད་ཀྱི་ཡོད་རེད། གྲུབ་གྲྭ་ལ་གཙོ་བོ་རྟོགས་པའི་བསྟན་པ་དེ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་བཤད་གྲྭའི་ནང་ལ་ལུང་སྡེ་སྣོད་གསུམ་ལ་སློབ་སྦྱོང་བྱས་རྗེས། གྲུབ་པ་བྱེད་པའི་སྐབས་སུ་ལ་ལམ་བསླབ་པ་གསུམ་ཉམས་ལེན་བྱེད་དགོས་ཀྱི་རེད། ཁོ་གཉིས་གཅིག་ཕན་གཅིག་གྲོགས་རེད་དེ། ཡང་ན་རྒྱུ་འབྲས་རེད་དེ། ལུང་སྡེ་སྣོད་གསུམ་བཤད་པ་ལ་བརྟེན་ནས་ཨ་ནི་རྟོགས་པའི་བསླབ་པ་གསུམ་ཉམས་རྒྱུད་ལ་འཁྲུངས་དགོས་ཡོད་རེད་བ། གང་ལྟར་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་གྲུབ་ཀྱི་ད་ལྟ་དེ་བྲིས་དགོས་རེད། ད་དངོས་གྲུབ་ལྟ་བུ་ཡིན་ན་ཨ་ནི་དངོས་སུ་མ་འབྲེལ་བའི་ཚིག་རེད། གང་ལྟར་ཡག་པོ་ཞེ་པོ་ཅིག་བྱུང་བའི་སྐད་ཆ་རེད་བ། ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་ཐོབ་ཡས་དེ་ཚོ་ལ་དངོས་གྲུབ་ཟེར་གྱི་རེད་བ། དཔེར་ན་མངོན་ཤེས་ཟེར་མཁན་འདྲ་པོ། རྫུ་འཕྲུལ་ཟེར་མཁན་འདྲ་པོ། དེ་འདྲ་མང་པོ་ཞིག་ཡོད་རེད་བ། འོ་འདུག་ཟེར། དེ་དངོས་གྲུབ་ཟེར་ངོ་ཚ་སྐྱེ་ཞེ་དྲག་ཡོད་མ་རེད། ཉམས་ལེན་པ་མིན་པ་ཡིན་ན་ཡང་སོ་སོ་སོས་སྒོམ་སྒྲུབ་ཉམས་ལེན་བྱས་པ་ཡིན་ན་དཔག་ཚོད་དངོས་གྲུབ་ཐོབ་པའི་དེ་འདྲ་མང་པོ་ཡོང་གི་ཡོད་ས་རེད། ཡིན་ནའི་ཆོས་པ་ཅིག་ཡིན་ན་ཨ་ནི་ངེས་འབྱུང་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དགོས་ཀྱི་རེད། ཡང་དག་པའི་ལྟ་བ་དགོས་ཀྱི་རེད། འོ་ད་འདི་གི་དེ་དངོས་གྲུབ་ངོ་མ་དེ་རེད། དེ་རེད། ཡིན་ནའི་དེ་ཚོ་དངོས་གྲུབ་ཚད་མཐོ་པོ་ཞེ་དྲག་རེད། ད་ཁྱད་པར་གང་ཡང་མི་འདུག་གང་ལྟར་མིའི་མིང་དངོས་གྲུབ་ཡིན་ན་ས་མགོ་མེད་པ་དེ་དགོས་རེད། མིའི་མིང་བཤད་སྒྲུབ་ཡིན་ན་ས་མགོ་ཡོད་པ་དེ་དགོས་རེད། ད་དེའི་རིགས་འགྲེ་བཏང་བྱས་ཀླུ་སྒྲུབ་ལྟ་བུ་ཡིན་ན་ས་མགོ་ཡོད་པ་དགོས་རེད། མཁས་གྲུབ་ལྟ་བུ་ཡིན་ན་ས་མགོ་མེད་པ་དགོས་རེད། དེ་ནས་ས་བཅད་དང་ས་བཅད་ཟེར། གཅིག་བ་འོ་ཅ་བཏགས་བཅད་རེད་བ། འདི་ཡིན་ན་སྡེ་ཚན་ཟེར་གྱི་རེད་བ། དེབ་གཅིག་ནང་སྡེ་ཚན་མང་པོ་ཡོད་ན་སྡེ་ཚན་རེ་རེ་ལ་ས་བཅད་ཟེར་གྱི་རེད། སར་ཀ་ཟེར་གྱི་རེད། ཅེབ་ཊར་ཟེར་གྱི་རེད། ས་བཅད་ལབ་ཡོད་ན་ས་ལ་དཔྱད་པ་བྱེད་ཟེར་གྱི་རེད། ས་དེ་བཀྲ་ཤིས་པ་འདུག་བཀྲ་མི་ཤིས་པ་འདུག་དེ་འདྲ་ལྟ་ཡ། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བོད་ལ་བསམ་བཏང་གི་ཡིན་ན། བོད་དེ་སྲིན་མོ་གན་རྐྱལ་གྱི་སྟེང་ལ་ཆགས་འདུག་ལབ་རེད་བ། ལྷ་ས་དེ། འོ་དེ་ས་བཅད་སྐད་ཞིག་རེད། ཇི་ཨོ་མན་སི་ཟེར་གྱི་འདུག་བ། འོ་ད་འདི་བཀྲ་ཤིས་མ་ཤིས་ཀྱི་ཐོག་ནས་ཨ་ནི་བྱ་བ་ལམ་འགྲོ་ཡོང་མ་ཡོང་དང་། ཚོང་ཁང་ཡིན་ནའི་སྒོ་ག་པར་བསྟན་མ་བསྟན་གྱི་ཐོག་ནས་ཚོང་ཡག་པོ་ཡོང་མ་ཡོང་དེ་འདྲས་ཀྱི་ས་བཅད་དེ་འདྲ་མང་པོ་ལྟ་ཡ་ཡོད་ས་རེད་བ། འོ་དེ་ལ་ས་བཅད་ཟེར། དེ་ནས་ལུང་རིགས་དང་ཤེས་རིགས་ཟེར། ལུང་རིགས་ལབ་པའི་སྐབས་སུ་ལ་རིགས་དེ་ལ་ས་ཡོད་པ་དེ་བྲི་དགོས་རེད། ཤེས་རིགས་ལབ་པའི་སྐབས་སུ་ལ་ས་མེད་པ་དེ་བྲི་དགོས་རེད། ལུང་རིགས་ལ་ས་བྲི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལུང་དང་རིགས་པ་ཟེར་གྱི་ཡོད་རེད། ལུང་ཟེར་མཁན་འདི་གློ་བུར་བ་ཅིག་ལ་ཟེར་གྱི་ཡོད་རེད། ཕན་འདོགས་བྱེད་ཟེར་གྱི་ཡོད་རེད། གཞན་ནི་འགྲངས་པ་ཅིག་ལ་ཟེར་གྱི་ཡོད་རེད། རིགས་པ་ཟེར་མཁན་དེ་རྒྱུ་མཚན་ལ་གོ་གི་ཡོད་རེད། བྱས་ཙང་རྒྱུ་མཚན་ལ་གོ་གི་ཡོད་པ་སོང་ཙང་རྟགས་རིགས་ཀྱི་རིགས་དང་གཅིག་པ་རེད་དེ། ཡིན་ནའི་ཤེས་རིག་ཟེར་དེའི་རིགས་དེ་རྒྱུ་མཚན་ལ་གོ་གི་ཡོད་མ་རེད། སྤྱིར་བཏང་ནས་བློ་དང་རིག་པ་ཤེས་པ་གསུམ་དོན་གཅིག་ཡིན་ཟེར་དེ་རིགས་རེད། རིག་གཞུང་ལ་ཡང་ད་ག་རང་འགྲིག་གི་རེད། བྱས་ཙང་བློ་རིག་ལབ་ཡིན་ན་ས་མེད་པ་དེ་འགྲིག་གི་རེད། རྟགས་རིགས་ལབ་ཡིན་ན་ས་ཡོད་པ་དེ་འགྲིག་གི་རེད། ལུང་རིགས་ལབ་པའི་སྐབས་སུ་ངེས་པར་དུ་ས་ཡོད་པ་དེ་འགྲིག་གི་རེད། དེ་གཅིག་བྱས་ན་ལེགས་སྦྱར་ནང་བསྒྱུར་བ་དེ་འདྲ་ཡིན་སྲིད་ཀྱི་རེད། ཨ་གམ་ཡུག་ཏི་ཟེར། གལ་ཏེ་དེ་འདྲ་ཡིན་ན་ཨ་ནི་ས་ཡོད་པ་དེ་ལ་ཐེ་ཚོམ་ཁྱོན་ནས་ཡོད་མ་རེད། བོད་རང་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཡིན་པ་གང་ཞིག་ལ་ལེགས་སྦྱར་ལ་མེད་མཁན་ཅིག་ཡིན་ན་སྐབས་རེ་ས་མེད་པ་དེ་འདྲའི་ཡོང་ཆོག་གི་ཡོད་ས་རེད། ད་ཡིན་ནའི་ད་རེས་སང་ཉིན་ང་ཚོ་བཀའ་བསྟན་ནང་ལ་ཨ་ནི་ཨ་གམ་ཡུག་ཏི་ལུང་དང་རིགས་པ་ལབ་པའི་སྐབས་སུ་ངེས་པར་དུ་ས་ཡོད་པ་ཅིག་དགོས་ཀྱི་ཡོད་རེད། འོ་འདུག་ཟེར། དེ་ནས་མཆོད་བརྗོད་དང་མཆོད་བརྗོད་ལབ་པའི་སྐབས་སུ་མཆོད་བརྗོད་ལབ་པ་ཡིན་ན་མཆོད་པར་བརྗོད་པ་ཟེར་གྱི་རེད་བ། གང་ལྟར་བསྟན་བཅོས་རྩོམ་པའི་སྐབས་སུ་དབུ་འདི་ལ་ཕྱག་འཚལ་བ་གི་ཚིགས་བཅད་དེ་འདྲ་བྲིས་ཀྱི་རེད་བ། འདི་ཚོ་ལ་མཆོད་པར་བརྗོད་པ་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་དང་ཡང་ན་བརྗོད་བྱ་སྙིང་རྗེ་ལ་སོགས་པ་དེ་ཚོ་ལ་གུས་ཞབས་སྟོན་པའི་ཚིག་འདི་ལ་མཆོད་བརྗོད་ཟེར། ད་མཆོད་བརྗོད་ལབ་པ་ཡིན་ན་མཆོད་བརྗོད་བཅུ་ཡི་བདག་ཉིད་ལབ་པའི་སྐབས་སུ་ཨ་ནི་དཔེ་ཆ་ཀློག་པ་དང་དཔེ་ཆ་བྲིས་པ་དང་ཨ་ནི་ཁ་འདོན་བྱེད་པ་དང་པར་རྒྱབ་པ་དང་གཞན་ལ་འགྲེམས་སྤེལ་བྱེད་པ་དང་དེ་འདྲས་ཀྱི་དགེ་བའི་བྱ་བ་ཚང་མ་ལ་ཡང་གོ་ཆོག་གི་ཡོད་ས་རེད། ཡང་ཕྱོགས་གཞན་པ་ཅིག་སྤྱི་ཚོགས་ནང་ལ་མཆོད་བརྗོད་ལབ་པའི་སྐབས་སུ་ཁ་འདོན་དཔེ་ཆ་ལ་ཟེར་གྱི་ཡོད་རེད། དཔེར་ན་འབྲས་སྤུངས་ཀྱི་མཆོད་བརྗོད་ལབ་པ་ཡིན་ན། སློབ་གྲྭ་ཁག་གི་མཆོད་བརྗོད་ལབ་པ་ཡིན་ན་ནམ་ཞག་རྒྱུན་དུ་སློབ་གྲྭ་ཚོས་ཨ་ནི་ཁ་འདོན་བྱེད་ཡས་ཀྱི་གཏན་འབེབས་ཡོད་མཁན་གྱི་དེབ་ཆུང་ཞིག་ཡོད་རེད་བ། འདི་ལ་མཆོད་བརྗོད་ཟེར་བ་རེད། འདི་ནང་བཞིན་དགོན་པ་རེ་རེ་ལ་མཆོད་བརྗོད་མི་འདྲ་བ་མི་འདྲ་བ་ཡོད་རེད་ཞུ། དེ་ནས་མཆོད་པ་དང་མཆོད་པ་འདི་ཚོ་དཀའ་ལས་ད་ཡོད་མ་རེད། ཡིན་ནའི་དག་ཆ་མི་འདྲ་བ་ཡིན་པ་སོང་ཙང་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ནོར་མཁན་གཅིག་གིས་ནོར་བ་དེ་འདྲ་མང་པོ་ཡོང་གི་འདུག་དེ་ཡིན་པ་སོང་འདི་ལ་བྲིས་རེད། མཆོད་པ་ལབ་པའི་སྐབས་སུ་མཆོད་པ་བཤམས་པ་ལ་གོ་དགོས་རེད། དཔེར་ན་སྤྱན་སྔ་མཆོད་པ་ལྟ་བུ། མཆོད་མཇལ་ལྟ་བུ། མའོ་ཕྱག་ན་རུ་མཆོད་དང་མཆོད་པ་མཆོད་པ། ད་ཕྱག་ན་རུ་མཆོད་དང་མཆོད་ལབ་པ་ཡིན་ན་ཉམས་ལེན་པ་ལ་གོ་དགོས་རེད་བ། པྲེག་ཊི་ཤ་ནར། ཡིན་ནའི་ཨ་མཆོག་ཉན་པའི་སྐབས་སུ་ཧ་ཅང་གི་ཁྱད་པར་ད་མི་འདུག་བ། སྒྲ་ལ་མཆོད་པ་མཆོད་པ། གང་ལྟར་མའོ་ཕྱག་ན་རུ་མཆོད་དང་མཆོད་ལབ་པ་ཡིན་ན་མཆོད་པ་ཕུལ་བ་ལ་གོ་དགོས་རེད། ཕྱག་ན་རུ་མཆོད་དང་མཆོད་ཟེར་ན་མཆོད་པ་ཉམས་ལེན་པ་ལ་གོ་དགོས་རེད། ཁོང་མཆོད་པ་རེད་ལབ་ཡིན་ན་ཕྱག་ན་རུ་མཆོད་དང་མཆོད་འགྲོ་རེད། མཆོད་པ་དེ་མཛེས་ཤིང་ཡིད་དུ་འོང་བ་འདུག་ལབ་ཡིན་ན་མའོ་ཕྱག་ན་རུ་མཆོད་དང་མཆོད་འགྲོ་རེད། དེ་ནས་སུམ་ཅུ་དང་སུམ་ཅུ། གྲངས་30ཐམ་པ་ཡིན་ན་ས་ཞུ་སུ་མ་སུམ་ཅ་ཞུ་10འགྲོ་གི་རེད། སྤྱི་ཟླ་3པའི་ཚེས་10ཡིན་ན་གའོ་ས་ཞུ་སུ་མ་སུམ་བའོ་ཅ་ཞུ་10འགྲོ་གི་རེད། སུམ་ཅུ་དུས་སྟོན། དེ་ནས་རྣམ་དཔྱོད་དང་རྣམ་དཔྱོད་ཟེར། རྣ་བ་ལ་ཐོས་པའི་སྐབས་སུ་གཅིག་པ་གཅིག་རྐྱང་རེད་འདུག་ཡང་དག་ཆ་མི་འདྲ་བ་རེད། གཅིག་ཤེས་རབ་ལ་གོ་དགོས་རེད། དའོ་པ་ཡི་ད་ཆ་ན་རུ་དཔྱོད་དང་དཔྱོད། བརྟག་དཔྱད་བྱེད་ཡས་ཀྱི་བསམ་བློ་རྣམ་དཔྱོད། གཅིག་རྣམ་དཔྱོད་ཡོངས་གཅོད་ལབ་པའི་སྐབས་སུ་ཨ་ནི་ཕར་བཀག་བྱས། གཅིག་བཀག་སོང་ན་གཞན་གྱིས་སྒྲུབ་ཀྱི་འདུག་ན་དེ་འདྲས་ཀྱི་དཔེ་ཆ་གཟིགས་བྱོས་ར་བ། གའོ་ཅ་ན་རུ་དཔྱོད་དང་དཔྱོད་འགྲོ། རྣམ་དཔྱོད་ལ་ཁེགས་སོང་ན་ཡོངས་གཅོད་ལ་གྲུབ་པ་ད་འདི་འདྲ་པོ་ཅིག་རེད། གང་ལྟར་རྣམ་དཔྱོད་ལབ་པ་དེ་རེད། རྣ་བས་ཐོས་པའི་སྐབས་སུ་གཅིག་པ་གཅིག་རྐྱང་ལ་དག་ཆ་དཔེ་ལོགས་ཀ་དེ་འདྲ་ཡོད་རེད། འོ་དེ་ཚོ་ལ་ཡང་ངེས་པར་དུ་དོ་སྣང་གནང་དགོས་ཡོད་རེད་ཟེར། ད་དེ་འདྲ་སྟོང་ཕྲག་མང་པོ་ཡོང་གི་རེད་བ། ཡིན་ནའི་མཚན་གཞི་ཁ་ཤས་ཅིག་ཞུས་བཞག་པ་རེད། དཔེར་ན་རྐྱེན་ལྡང་དང་རྐྱེན་ལྡང་ཟེར། ས་ཀ་བཏགས་སྐ་ད་སྐད། གའོ་ད་ང་ས་གདངས་ལབ་ཡིན་ན་མགྲིན་པ་ནས་བྱུང་བའི་སྐད་ཀྱི་གདངས་ལ་གཞས་ཀྱི་རྐྱེན་ལྡང་། ཁ་འདོན་སྐྱོར་བ་ཡིན་ན་ཁ་འདོན་གྱི་སྒྲ་དེ། འདོན་སྟངས་དེ་ཚོ་གི་སྒྲ་གདངས་ག་འདྲ་འདུག་ལབ་ཡིན་ན། ས་ཀ་བཏགས་སྐ་ད་སྐད། གའོ་ད་ང་ས་གདངས། ད་ས་ཀ་བཏགས་སྐ་ས་སྐད། གའོ་ད་ང་གདངས་ལབ་ཡིན་ན་སྐད་འཛེག་ལ་གོ་དགོས་རེད་བ། སྐད་འཛེག་སྐད་དང་གདངས་ཟེར། སྐད་ལབ་ཡིན་ན་སྐད་འཛེག་གོ་གི་རེད། གདངས་ལབ་ཡིན་ནའི་སྐད་འཛེག་འདྲ་པོ་ཅིག་རེད་དེ། དཔེར་ན་བྱ་མོ་ལུག་ཟེར་གྱི་བྱ་གདངས་ཤོད་པ་ཡིན་ན་དཀྱིལ་དེ་ལ་ཨ་ནི་འདུག་བྱས་བྱས་སྐྱུག་པ་ཅིག་བཏང་ཡོད་ན་འདིའི་སྒང་བྱ་དེ་བསྡད་ཀྱི་རེད་བ། འོ་དེ་ལ་གདངས་ཟེར། ད་ནང་བཞིན་བོད་ལ་ཨ་ནི་རྟ་དང་བོང་བུ་དེ་ཚོ་ཨ་ནི་སུག་ཏི་ཡང་ན་རྐང་པ་ཐག་པས་བཏགས་པའི་སྐབས་སུ་བཏགས་ས་དེ་ལ་ཡང་གདངས་ཟེར་གྱི་འདུག་བ། འོ་ད་སྐད་གདངས་ལབ་ཡིན་ན་གཙོ་བོ་སྐད་འཛེག་ལ་གོ་གི་རེད། སྐད་གདངས་གའོ་ད་ང་ས་གདངས་བྲིས་པ་ཡིན་ན་ཨ་ནི་སྒྲ་གདངས་ལ་གོ་གི་རེད། བྱས་ཙང་སྒྲ་གདངས་ཀྱི་གདངས་དེ་གའོ་ད་ང་ས་གདངས་རེད། སྐད་འཛེག་གི་གདངས་ཟེར་དེ་ས་ཀ་བཏགས་སྐ་ས་སྐད། གའོ་ད་ང་གདངས་རེད། ད་དེ་གི་ཚང་མ་ལོ་ཀ་ནས་སེར་མེ་ལོང་ནས་གསུང་རྒྱུ་དེ་རེད། ཚིག་གི་སྒྲ་ཙམ་འདྲ་ན་ཡང་དོན་ལ་ཁྱད་པར་ཤིན་ཏུ་ཆེ། རྣ་བས་ཐོས་པའི་སྐབས་སུ་ང་རང་ཚོ་རྣ་བ་འདི་ག་ཚོད་ཡག་པོ་ཡོད་ལབ་པ་ཡིན་ནའི་དབྱེ་བ་ཕྱེ་མི་ཐུབ་པའི་ཚིག་དེ་འདྲ་མང་པོ་ཡོང་གི་རེད། ཡིན་ན་ཡང་ཚིག་གོང་འོག་ཏུ་སྦྱར་བྱས་ངག་ནས་འདོན་པའི་སྐབས་སུ་ང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད། དེ་ལྟར་མ་ཡིན་གྱི་རྐྱང་པ་ལབ་པ་ཡིན་ན་དཔེ་ཁག་པོ་རེད། དཔེར་ན་རྣམ་གཅོད་དང་རྣམ་གཅོད་ལབ་ཀྱི་འདུག་ན། ག་དུས་གའོ། ག་དུས་དའོ་པ་ཡི་ད་ཅ་ན་རོ་ཅོ་ད་ཅོ་ལབ་ཀྱི་ཡོད། ག་དུས་གའོ་ཅ་ན་རོ་ཅོ་ད་ཅོ་དབྱེ་བ་ཕྱེ་མི་འདུག་ཡ། ད་ནི་སུམ་ཅུ་དང་སུམ་ཅུ། རྐང་ཐང་དང་རྐང་ཐང་། འོ་འདུག་ཟིན་པ་རེད།